ཨ་ཕ་དང་ཨ་མ་ཆ་ག་ལ་དེ་གི་ལས་འགན་ཆི་ཟིག་ཡོད་ནི་རེད་ཟེར་ནི་ཡིན་ན། རང་རང་གི་ནི་དེ་གི་མི་རབས་ཕྱི་མ། བུ་ཡོད་ན་འདྲ་གི། བུ་མོ་ཡོད་ན་འདྲ་གི། དེ་གི་འདི་ཆ་ག་ལ་ཡང་དེ་ལྟ་བུའི་ནི་དེ་འདྲ་དེ་གི་ད་ལས་རྒྱུ་འབྲས་དེ་གི་ཚེ་སྔ་ཕྱི། དེ་འདྲ་དེ་གི་བླ་མ་དཀོན་མཆོག་གསུམ་ལ་དད་པ། འོ་ད་འདི་བོ་དེ་དེ་གི་ད་རེས་ད་ལག་ནང་ང་དེ་གི་འཇོག་ཏུ་དེ་ཆི་ཞིག་གི་ཕ་མ་ཆ་ག་ཡིན་ན་ཡིན་གཅིག་མིན་གཅིག་གི་དོར་དགོས་རེད་རེད། དེ་བས་དཔེ་བཞག་ནས་ཡིན་ན་དེ་གི་རྒྱུ་ལོངས་སྤྱོད་རྩ་བའི་ཆེ་པོ་ཟིག་ངར་ཆ་ག་ཡོད་གོ་ནི་མ་རེད། ཕ་རྒན་མ་རྒན་ཆ་ག་རང་རང་ཡོད་གི། ད་ཁ་ཟིག་སུ་ཙམ་ཟིག་རེད། ཁ་རྩང་དེ་རིང་དེ་མ་གཏོགས་པ་ཆེ་བོ་ཟིག་ཡོད་གོ་ནི་མ་རེད། མ་བོ་ནས་བཟུང་སྟེ་དེ་ཅིག་མྱི་རབས་ཕྱི་མ་ཟིག་གི་རྗེས་ལག་ཅིག་ཆེ་བོ་ཟིག་འཇོག་དགོས་ཟེར་ན་འཇོག་འོང་རྒྱུ་ཟིག་རང་ང་མེད་ན་དེ་དེ་གང་བཙལ་འགྱོ་དེ་གི་རེད། འཇོག་རྒྱུ་ཟིག་ཡོད་ནི་མ་རེད། ད་ནི་དེ་གི་དེ་ཅིག་འཇོག་རྒྱུ་མེད་ན་དྲག་ནི་རེད། དེ་གི་དེ་འཇོག་དགོས་ནི་མ་རེད། དེ་གི་དེ་ཡོད་ན་སྐྱིད་ད་འོ་ད་རེད། ད་ནི་དེ་གི་མེད་ན་ད་ནི་དེ་གི་དེ་དྲག་ནི་རེད། དེ་དྲག་ནི་རེད། དེ་དེ་ཁུར་ཆེ་གི་དེ་གི་གང་ལྟར་རང་མདོར་ན་ད་ནི་དེ་ད་ངར་ཆ་ག་འདྲ་ཟིག་དེ་ཡིན་ན་དེ་གི་སྔ་ཆོད་ལ་མདོར་ན་ཅིག་དེ་གི་མྱི་ཚེ་གང་གསོག་གསོག་བོ་དེ་གི་ཡོངས་སུ་རྫོགས་པ་འོང་ཀྱང་རྡོ་ཐོག་སྣང་སྲིད་སྲིད་རེད། དེ་ཅིག་ཅི་མེད་ཀྱི་ལོག་དེ་གི་ཕལ་ཆེ་བ་དེ་དེ་ལོག་སོང་ནི་རེད། ད་ཡང་ཡིན་ན་ད་ནི་དེ་གི་ཡང་རང་རང་གི་གསར་གི་ཅིག་ཡར་མར་འབད་རྩོལ་ཡིས་ཁྱེར་འོང་ད་ནི་དེ་གི་ཡང་ཁྱིམ་ཚང་འཁོར་བ་བཟུང་བའི་ཁ་སུ་ཙམ་ཟིག་ཡོང་བསྡད་ཡོད་ག། དེ་གི་དེ་ཡིན་ན་དེ་གི་མི་རབས་རྗེས་མ་ཆ་ག་ཡིན་ན་དེ་གི་དེ་དང་འདྲ་འདྲ་དེ་ཙམ་ཟིག་སེ་ཡིན་ན་དེ་གི་ཡོང་རེད་རེད། དེ་ཙམ་ཟིག་ཡོང་ནི་རེད། ད་ནི་དེ་གི་ད་དེ་གི་ཕ་མ་ཆ་ག་ཡིན་ན་ཞ་ཡི་ཆ་ག་ནི་དེ་འདྲ་དེ་གི་སློབ་གསོ་འདྲ་ཡག་པ་དེ་གི་མ་བརྒྱབ། དེ་འདྲ་དེ་གི་ལམ་མ་ཡག་པ་དེ་གི་མ་བཞག། དེ་འདྲ་ཧར་ཁུར་ཆ་ག་དེ་གི་ཁྱིམ་སྦྱོང་གང་ཁུར་དེ་རིགས་ཀྱི་བསྐྱར་ཞོག་ད་ནི། དེ་འདྲ་དེ་དེ་གི་ད་འདི་ཞིག་གི་དེ་གི་རྒྱུད་ལ་ཡིན་ན་ད་ནི་དེ་གི་དེ་དགེ་སེམས་དེ་གི་མེད་ནི། འོ་དེ་འདྲ་དེ་གི་ཅིག་ཟ་རྒྱུ་གཏུབ་རྒྱུ་རྐུ་རྒྱུ་སྣོག་རྒྱུ་ད་འདི་མོ་ཆི་ཟིག་ཡེད་དགོས་ནི་ཡིན་ན་དེ་གི་ཅིག་ཅིག་ཟིག་ཏུ་དེ་གི་ཡ་ང་བག་ཚ་མེད་ནི་རེད། འདི་མི་ཉན་གི་བསམ་རྒྱུ་ཟིག་ད་ནི་མི་རུང་གི་བསམ་རྒྱུ་ཟིག་གདང་ནི་མེད་ནི་དེ་གི་དེ་མོ་གི་ལོག་འགྱོ་ནི་རེད། དེ་གི་དེ་སོང་ན་མི་ཞིག་གིས་ནི་དེ་གི་དེ་ཕ་མ་ཆ་གི་དེ་གི་ད་མ་བ་ནི་དེ་རེད། དེ་རིགས་ཡིན་ཟིག་གི་ནི་དེ་གི་ད་རེས་ཕྱི་མ་ཆ་གི་དེ་གི་རྒྱུད་ལ་ལག་ནང་ང་ཆི་ཟིག་འཇོག་དགོས་འདྲ་ཟེར་ནི་ཡིན་ན་ནི་ད་ཡེ་ཕྱི་རུ་དེ་འདྲ་དེ་གི་ད་རེས་དེ་མོ་རྟ་ཟོག་སེམས་ཅན་དེ་མོ་དེ་གི་ཅང་ཆེ་བོ་ཟིག་འཇོག་འོང་རྒྱུ་ད་རེས་ཟེར་གྱི་དེ་རེད། ངར་ཆ་ག་ཡོད་ནི་མ་རེད། མ་ཡོད་ན་གཞན་པ་ཟིག་གི་ལག་འཇོག་རྒྱུ་དཀའ་མོ་ཡིན་ནི་རེད། ད་ནི་དེ་གི་དེ་དྲག་ནི་རེད། དེ་དེ་ན་ངར་ཆ་ག་ཡོད་རྒྱུ་དེ་ཆི་ཟིག་རེད་ཟེར་ན་ད་ངར་ཆ་ག་ཡོད་རྒྱུ་དེ་ད་རེས་དེ་དེ་གི་ད་རེས་ད་རིན་ཐང་མེད་པ། དེ་གི་དད་པ་དེ་དེ་གི་ད་ངར་ཆ་ག་ཡོད་རེད། དེ་གི་རེད་ཆ་ག་ཡོད་དེ་བསྡད་ཡོད་རེད། དེ་ཁ་རྩང་དེ་རིང་འདྲ་ཟིག་ག་དེ་གི་མཚོན་ནི་ཡིན་ན་ཉི་མ་ན་དེ་འདྲ་དེ་གི་རིག་གནས་གསར་བརྗེ་འདི་ཞིག་གི་ཐ་ཚོད་ལ་ནི་དེ་གི་ཅང་སྣ་མ་སྣ་ཚོགས་པ་ཟིག་དེ་གི་ཡོང་ནི་རེད། ད་ནི་དེ་ཡོང་མ་ཡོང་ནི་མ་རེད། ཁ་རྩང་བ་དེ་གི་ང་ཅིག་གི་དད་པ་བརྟན་པོ་ཡིས་དེ་གི་བསྡད་བསྡད་ཡོད་ནི་རེད། དེ་གི་རེད། གནའ་འདྲ་ཟིག་དེ་ན་ད་ནི་དེ་གི་རིག་གནས་གསར་བརྗེ་འདི་མོ་ཐ་ཚོད་ན་ད་ནི་ཅིག་རང་གཅིག་རེ་གཉིས་རེ་གཅིག་རེ་གཉིས་རེ་དེ་འདྲ་དེ་གི་ད་ཅིག་དེ་གི་ཡང་གཞན་གི་ཁ་བརྒྱུད་གི་ད་ནི་དེ་གི་ཁི་ཅིག་ཟིག་ཅིག་བསམ་པ་ཡངས་མོ་ཅན་ཆ་ག་དེ་གི་ད་རེས་ད་མྱི་ཟིག་གི་དེ་ནི་དེ་གི་ཡང་ཁིར་གེ་དེ་མོ་གི་ནི་དེ་གི་བསམ་པ་ཡངས་མ་ཡངས་དེ་གི་ལ་རྩ་ཡངས་མ་ཡངས་དེ་ཡོད་རེད། དེ་གི་དེ་མོ་གཅིག་གཉིས་རེ་ཁག་འོང་ནི་མ་རེད། རེད། ཁག་འོང་ནི་མ་རེད། དེ་རེད་མ་གཏོགས་པ་གཞན་ངི་ཆ་ག་ཡོངས་སུ་རྫོགས་པ་བོ་དེ་ནི་དེ་གི་ད་ཆ་ག་དེ་ནི་དེ་གི་དད་པ་བརྟན་པོ་ཡིས་བསྡད་བསྡད་ནི་རེད། དེ་ངར་ཅིག་གི་དེ་གི་ད་རུང་ཡིན་ན་དེ་གི་ཅང་མྱི་ཐོག་གཅིག་བས་ཅང་སོང་ནི་མ་རེད། དེ་གི་ཧ་གོ་རྒྱུ་དེ་རེད། རེད། གོ་རྒྱུ་དེ་རེད། དེ་ད་ཡིན་ན་ངར་ཆ་ག་དེ་དང་འདྲ་བོ་དེ་གི་དེ་ཡོད་རེད། དེ་གི་དེ་ཡོད་དུས་དེ་དེ་ངར་ཆ་གི་དེ་གི་ལག་ན་ཡོད་ཀྱི་དེ་གི་ནོར་བུ་ངོ་མ་བོ་དེ་གི་རིན་ཐང་བླ་ན་མེད་པ་ཅན་པོ་དེ་ད་དེ་ཡིན་ནི་རེད། དེ་མ་གཏོགས་པ་གཞན་གི་དེ་གི་ད་རེས་ཅིག་དེ་གི་ཅིག་གོ་རྟོགས་གཅིག་གཉིས་རེ་ཡོད་ནི་ད་ནི་དེ་འཕྲོ་དེ་ཅིག་ཁི་ཅི་རེད། དེ་གི་ད་རེས་ད་ཅིག་དེ་གི་ཟོག་གི་ནི་གཅིག་གཉིས་རེ་ཡོད་ནི་དེ་གི་ད་དེ་མོ་འདི་ཆ་ག་ཅང་ད་ཡོད་ད་མེད་རེད། དེ་ངར་ཆ་གི་ཡར་འདང་རྒྱབ་ན་ད་དེ་མོ་ཟིག་རེ་ཡིན་ན་འོ་ཡ་དེ་གི་ཕྱིར་འདང་རྒྱོབ་ད་རེད། དེ་མོ་ཟིག་རེད། ད་ནི་དེ་གི་ད་དད་པ་ངོ་མ་བོ་དེ་ནི་དེ་གི་དེ་འཆི་འོ་ནི་མ་རེད། ཡང་ཅི་ཞིག་གི་ནི་དེ་གི་ད་ངར་ཅིག་གི་འདི་ཅིག་ས་ཁ་ལུང་ཁ་གི་དེ་འདྲ་དེ་གི་བསམ་ལུགས་རེ་ཡིན་རྒྱུ་རེད། འོ་ནི་མི་དེ་གི་མི་འཛིག་གི་ནི་དེ་གི་འདི་ཆ་ག་ཅང་དེ་གི་ཡིན་གི་ལ་དོན་གི་ཐོག་ལ་ཅང་ཡིན་གི་མེད་ཁི་བོ་དེ་གི་དེ་འདྲ་འདི་ཆ་ག་ཅིག་རྗེས་ལུས་ཟེར་གྱི་བོ་ད་རྙིང་ང་ཟེར་གྱི་བོ་ད་སྡུག་པོ་ཟེར་གྱི་བོ་ཡིན་གི་བ་ཁི་ནི་མི་དེ་གི་ཅང་ལ་ཡིན་གི་མ་ཁི་ཅིག་འདི་གི་ཅིག་ལ་ས་ཟིག་ཅིག་ལ་ཆོད་ཚ་མེད་ཁི་བོ་ངར་ཅིག་གི་འདི་མར་ལུང་མདོ་དེ་བ་ནི་འཕྲུ་དེ་ཡི་འདི་གི་ཅང་ས་ཆོད་གི་མ་ཁི་བོ་ཟེར་ནི་ཡིན་ན། དེ་མོ་ཟེར་ནི་ཡོད་ནི་རེད། རེད། དེ་མོ་ཟེར་ནི་ཡོད་ནི་རེད། ད་དེ་མོ་ཡིན་ནི་མ་རེད། དེ་གི་རེད། འདི་དེ་མོ་མི་ཤོད་སྐྱེ་ཙི་ཡོད་ནི་མ་རེད། ནི་དེ་ཡིན་ཟིག་གི་ནི་ངར་ཞིག་གི་དད་པ་འདི་ཐོག་ནས་དེ་གི་བརྟན་པོ་ཡིས་དེ་གི་འདུག་གི་འདི་ནི་དེ་གི་དེ་དེ་ཡིན་ན་ངར་ཞིག་གི་དེ་གི་ད་མང་ཚོགས་ལ་བསམ་བློ་བཏང་ན་དེ་མོ་ཟིག་རེད། ད་ངར་ཞིག་གང་སོང་ང་དེ་གི་སོང་བའི་བལྟས་ནི་ཡིན་ན་ད་ཁ་སང་དེ་རིང་ཚོ་འདྲ་ཡིན་ན་སྔ་མ་ད་བལྟས་ན་ནི་དེ་གི་འཚོ་བ་གི་ཐད་ནས་དེ་གི་ཆ་ག་ལ་དེ་གི་གནའ་བོའི་དེ་གི་གང་ལྟར་རང་དེ་གི་དགའ་བོ་ནི་རེད། རེད། ད་ལོ་20དེ་གི་ལོ་20རྩ་གྲངས་དེ་གི་དེ་མོ་གི་ཐ་ཚོད་ཚོ་ཡིན་ན་མར་འབྲོག་ཐོག་ད་དེ་ཆ་གི་ནང་སོང་བའི་བལྟས་ནས་ཡིན་ན་དེ་གི་དེ་ཐ་ཚོད་འདྲ་ཟིག་དེ་ཡིན་ན་ནི་དེ་གི་ཡང་ཧ་ཅང་གི་ནི་ད་གནའ་དེ་བས་སྔོན་འདྲ་ཟིག་ཡིན་བསྡུར་ན་ད་ཅིག་ཡང་དྲག་ནི་རེད། ད་ནི་དེ་གི་ད་ཅིག་གང་གི་ཐད་ནས་ཡིན་ན་ད་ནི་ཆ་ག་ཧ་ཅང་གི་དེ་གི་དཀའ་མོ་ཡིན་ཁྲི་མོ་རེད། དེ་མོ་རེད། ད་ཡིན་ན་གང་ལྟར་ཡང་ནི་དེ་གི་གཙོ་བོ་ངོ་མ་བོ་ང་ཆ་གི་མི་ཚེ་གི་ནང་དུ་ལ་ནི་དེ་གི་ཟ་རྒྱུ་ད་གོན་རྒྱུ་ད་ལོངས་སྤྱོད་རྒྱུ་ད་འདི་མོ་འདི་རྒྱ་ཆེན་པོ་ཟིག་མ་ཡོད་བཞག་ན། ད་ཁ་སང་བོ་ནི་དེ་གི་ད་ཅིག་དེ་གི་བདེ་མོ་ད་སྐྱིད་པོ་འདྲ་ཟིག་ཡིན་སྣང་སྐྱེ་སྐྱིད་པོ་རྩ་བ་ངོ་མ་བོ་དེ་དེ་ང་ཅིག་གི་དད་པ་འདི་ཐོག་ནས་ཡོང་གོ་ནི་རེད། དེ་གི་ད་དད་པ་འདི་གི་བོ་ནས་བཟུང་སྟེ་གང་ལྟར་རང་གི་མདོར་ན་དེ་གི་ཚེ་འདི་བའི་ཧ་ན་ཕྱི་མ་ ད་འདི་ཅིག་མ་རེད་ན་རྣམ་པའི་དེ་གི་རྗེས་མ་ཅིག་ཡོད་བསམ་མི་ཁྱེར་འོང་རང་རང་ལ་རེ་བ་བཅའ་ས་ཟིག་དེ་ཡོད་དེ་བསྡད་ཡོད་རེད། རེ་བ་བཅའ་ས་ཟིག་ཡོད་དེ་བསྡད་ཡོད་རེད་ནི་དེ་གི་དེ་དེའི་རྒྱུ་མཚན་གི་ནི་དེ་གི་ད་ང་ཞིག་གི་ཡིན་ན་ད་ནི་དེ་གི་ཕྱི་གི་ནི་དེ་གི་ཅིག་དངོས་པོ་ད་ལོངས་སྤྱོད་ད་འདི་མོ་ཅིག་རྒྱ་ཆེན་པོ་ཟིག་དེ་གི་མེད་བཞག་ནི་ཡིན་ནའང་ད་ནི་དེ་གི་ཡང་མྱི་ཆ་གི་ནི་དེ་གི་སེམས་དེ་ཧ་ཅང་གི་བརྟན་མོ་ཡིན་ནོ་ད་བརྟན་མོ་ཡིན་ནོ་ད་ནི་དེ་གི་མྱི་ཚེ་ཟིག་ཅན་དེ་ལ་ཡིན་ན་ཅིག་དེ་འཕྲོ་དེ་གི་རང་རང་གི་ཅིག་གི་ཅི་ཟིག་འབད་པ་ཟིག་ཡེད་དོ་ན། སྙིང་པོ་ཡག་གི་བསམ་བློ་བསྡད་ཡོད་ནོ་ད་ནི་དེ་གི་ད་རེས་གི་གོ་སྐབས་འདི་ལ་ཡིན་ན་དེ་གི་ད་དེ་འཕྲོ་དེ་གོ་སྐབས་ཡག་རེད་བསམ་བློ་བསྡད་ཡོད་ནོ་དེ་གི་དེ་ང་ཞིག་གི་དད་པ་དེ་འདིའི་ནང་ནས་ཡོང་གི་ཡོད་ནི་རེད། རེད། དེ་ཡིན་ནི་རེད། དེ་གི་ད་ནི་ང་ཞིག་གི་འདི་གི་རླུང་རྟ་དེ་ཧར་བ་དེ་ཁྱེར་འོང་དེ་ཧར་ཅིག་སོང་ཟིག་གི་མྱི་ཞིག་གི་དེ་མོ་ཟིག་བསམ་གི་ཡོད་ནི་རེད་ཟེར་ན་ད་ཡོད་གི་ཡོད་ནི་མ་རེད། རེད། ཡོད་གི་ཡོད་ནི་མ་རེད། དེ་གི་ད་ཐ་ན་ཞ་ཞི་ཆུང་ཆུང་དེ་གི་དཔེར་ན་དར་མ་ཆ་ག་ལ་དར་མ་གི་དེ་གི་སྡུག་བསྔལ། ཞ་ཞི་ལ་ཞ་ཞི་དེ་འཕྲོ་དེ་གི་ད་རེས་རྒད་རྒས་ལ་རྒད་རྒས། ད་རྒད་རྒས་ཐམས་ཅད་པོ་དེ་གི་ད་རེས་དེ་གི་ད་མ་ཡིག་ཆ་གི་རྒད་རྒས་ཆ་ག་ཅི་ཞིག་གི་ཞིག་བལྟས་ད་དེ་གི་དད་པ་མེད་ཚ་ད་ནི་དེ་གི་འདི་མོ་གི་རྒད་རྒས་ཆ་ག་ཅིག་བལྟས་ད་རེད།